བཀྲ་ཤིས་བདེ་ལེགས། དེ་རིང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཡང་ན་ཤེས་རབ་ལ་བསླབ་པ། དེའི་སྐོར་ལ་ཡ་ག་ཚོད་ཅིག་ཤེས་ཀྱི་ཡོད་ནས་དེའི་སྐོར་ལ་ཡ་ཏོག་ཙམ་ཅིག་མར་འགྲེལ་བརྗོད་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ད་ཤེས་རབ་ལབ་ན་ག་འདྲས་ཅིག་ལ་གོ་དགོས་རེད། ད་འདི་ངས་དང་པོ་མར་ཅིག་ཀློག་གི་ཡིན་ད་ཁྱེད་རྣམ་པ་ལ། སྤྱིར་ན། ལེགས་ཉེས་དང་བདེན་རྫུན། ཡང་དག་པ་དང་ཡང་དག་པ་མ་ཡིན་པ་སོགས་ཇི་བཞིན་དུ་རྟོགས་པའི་བློ་ལ་ཤེས་རབ་ཟེར། སྐབས་འདིར་གཙོ་བོ་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇུག་པ་ཡིན། ད་སྤྱིར་བཏང་ང་ཚོ་ཤེས་རབ་ཡོད་རེད་ལབ། མི་དེ་ལ་ཤེས་རབ་ཡོད་རེད་ལབ་ཡ་དེ་ལབ་དུས་ག་འདྲས་ཅིག་ལ་གོ་གི་ཡོད་རེད། ཁོ་གིས་ནི་ལེགས་ཉེས་ག་གི་ཡག་ག་རེད་ག་གི་སྡུག་ག་རེད་ལབ་བརྗོད་ར། ལེགས་ཉེས་དེ་ཕར་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད་ལབ། ཨ་ནི་བདེན་རྫུན་དངོས་གནས་ག་རེ་རེད། རྫུན་མ་ག་རེ་རེད། བདེན་པ་ག་རེ་རེད། རྫུན་མ་ག་རེ་རེད། དེ་གཉིས་བར་ལ་དབྱེ་བ་ཕྱེ་ཐུབ་ཡ། དེ་ནས་ཡང་དག་པ་ག་རེ་རེད། ཡང་དག་པ་མ་ཡིན་པ་དེ་ག་རེ་རེད་ལབ་ནས་ཡང་ཕར་ཚུར་དབྱེ་བ་ཕྱེ་ཐུབ་ཡ་གི་བློ་ཅིག་ཡོད་རེད་བ། དེ་ལ་ཡང་ཤེས་རབ་ལབ་ཀྱི་ཡོད་རེད་བ། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་ཤེས་རབ་ལབ་ཡ་དེ་ག་རེ་ལ་གོ་དགོས་རེད། ཨ་ནི་གཙོ་བོ་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་གོ་གི་ཡོད་རེད། ད་ངས་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་ཡ་འདུག་བ། དེ་རྒྱལ་སྲས་ལག་ལེན་ནམ་རྒྱུན་དེ་ངས་ལ་ཕ་རོལ་ཏུ་ཕྱིན་པ་ལྔ་འགྲོ་ཚར་རེད། ད་ད་ལྟ་མཐའ་མ་དེ་ཤེས་རབ་ཀྱི་ཕར་ཕྱིན་དེའི་སྐོར་ལ་རེད་བ། རྒྱལ་སྲས་ལག་ལེན་གྱི་རྩ་ཚིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྒྱལ་སྲས་ལག་ལེན་གྱི་རྩ་ཚིག་དེའི་བརྒྱུད་བྱས་ཨ་ནི་ང་ཚོས་ད་ཤེས་རབ་ཀྱི་ཕར་ཕྱིན་ལབ་ཡ་དེ་ག་འདྲས་ཅིག་རེད་འདུག་དེ་ལ་ལྟ་གི་ཡིན་ད། ཐོག་མ་ངས་ད་ལྟ་དེ་མར་རྩ་ཚིག་དེ་མར་ཅིག་སྐྱོར་བ་ཡིན་ན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ཞུ་གི་ཡོད་རེད་བ། ད་འདི་ནང་ལོགས་ལ་གཙོ་བོ་ད་ང་ཚོ་ག་རེ་རེད། ད་ཕ་རོལ་ཕྱིན་ལྔ། ཤེས་རབ་མར་ཕུད་པའི་ཕ་རོལ་ཕྱིན་ལྔ། དེ་ཚོ་གཅིག་པོ་གིས་ནི་ད་ང་ཚོ་གི་ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་འདྲ་ཡོང་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་རེད། ད་ང་ཚོ་དེ་ཉིད་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཁྱོན་བསྡོམས་དྲུག་ཡོད་རེད་ལབ་རེད་བ། གཅིག་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱས། ད་གཞན་པ་ལྔ་དེ་ག་རེ་རེད། བསྐྱར་སྦྱོང་ཅིག་ཞུས་པ་ཡིན་ན། ཨ་ནི་སྦྱིན་པའི་ཕར་ཕྱིན་དང་། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ད་ལྟ་ཤེས་རབ་ཀྱི་ཕར་ཕྱིན། རེད་བ། དེ་ཚོ་དྲུག་ཆགས་བསྡད་ཡོད་རེད། ད་ག་རེ་ཞུ་གི་ཡོད་རེད། ད་ལྟ་ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས། ཨ་ནི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མེད་པ་ཡིན་ན། ཤེས་རབ་ཀྱི་ཕར་ཕྱིན་དེ་མེད་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་ལྔ་གཞན་དེ་ཚོ་ལྔ་གིས་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ནུས་ཀྱི་མ་རེད། ད་ང་ཚོ་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་ལ། བྱས་ཙང་ངེས་པར་དུ་ཤེས་རབ་ཀྱི་ཕར་ཕྱིན་དེ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ། ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི། ཨ་ནི་འདི་དང་མཉམ་དུ་ཐབས་དགོས་རེད་ལ། ད་ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི་ཤེས་རབ་སྒོམ་པ་དེ་རྒྱལ་སྲས་ལག་ལེན་ཡིན་ལབ་འདུག་བ། བྱས་ཙང་ད་ཐབས་ང་ཚོ་ཐབས་ལབ་ཡ་དེ་ག་རེ་རེད་དོ། འདི་ཧ་གོ་དགོས་འདུག་བ། ཐབས་ལབ་དུས། ཨ་ནི་འདི་མར་ཅིག་ཀློག་ཡིན། བྱ་བ་གང་ཞིག་སྒྲུབ་པའི་ཚེ། མྱུར་དུ་སྒྲུབ་པ་དང་དཀའ་ལས་ཇེ་ཉུང་དུ་གཏོང་བར་བྱེད་པའི་ནུས་པ་ཞིག་ལ་ཐབས་ཟེར། འདིར་གཙོ་བོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལས་བསོད་ནམས་ཀྱི་ཚོགས་ལ་གོ་དགོས་པ་ཡིན། ཐབས་བརྩེ་བ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ། ད་འདི་ནང་ལོགས་ག་རེ་ལབ་འདུག་ཨ་ནི་ལས་ཀ་ག་རེ་ཅིག་སྒྲུབ་པའི་སྐབས་སུ། ག་རེ་ཡིན་ནའི་དེ་སྒྲུབ་པའི་སྐབས་སུ་མགྱོགས་པོ་མྱུར་པོ། མྱུར་དུ་ལབ་ན་མགྱོགས་པོ་རེད་བ། མགྱོགས་པོ་སྒྲུབ་པ་དང་། ཨ་ནི་ཏོག་ཙམ་ཅིག་དཀའ་ལས་ཉུང་ང་ཅིག་ག་ཚོད་ཉུང་ཉུང་གཏོང་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ནུས་པ་ཅིག་ལ་ཡ་ཐབས་ལབ་ཀྱི་ཡོད་རེད་བ། ཐབས་ཤེས་ཡོད་ན་དེ་འདྲས་བྱུང་གི་རེད་བ། ད་འདིའི་ནང་ལོགས་ལ་ང་ཚོ་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལབ་ནི་གཉིས་ཡོད་རེད་བ། འདིའི་ནང་ལོགས་ལ་ད་བསོད་ནམས་ཀྱི་ཚོགས་ལ་གོ་གི་ཡོད་རེད་ད་ཐབས་འདི། ད་བསོད་ནམས་ཀྱི་ཚོགས་ལབ་ན་ག་འདྲས་ཅིག་ལ་གོ་དགོས་རེད། ཨ་ནི་ཐབས། བརྩེ་བ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། དེ་ཚོ་ཡིན་གཅིག་མིན་གཅིག་དགོས་རེད། ཤེས་རབ་ཕར་ཕྱིན་གཅིག་པོ་གིས་འདང་གི་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་ན་རེད་བ། ད་འདི་རྩ་ཚིག་འདི་རང་རེད། ད་འདི་ནང་ལོགས་ལ་དེ་ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པར་ལབ་དུས་འཁོར་གསུམ་ལབ་དེ་ག་རེ་རེད། དེ་སྔོན་ལ་ཏོག་ཙམ་ཅིག་འགྲོ་ས་རེད། ཡང་བསྐྱར་ངས་ཅིག་བསྐྱར་སྦྱོང་ཅིག་ཞུ་བ་ཡིན་ན། འཁོར་གསུམ་ལབ་པའི་སྐབས་སུ། བྱེད་པ། བྱ་བ། བྱ་བའི་ཡུལ་གསུམ་ལ་འཁོར་གསུམ་ལབ་ཀྱི་ཡོད་རེད་བ། དཔེར་ན་ད་དཔེ་ཅིག་བཞག་པ་རེད་བ། བཞག་རེད་བ། ཨ་ནི་སྦྱིན་པ་བཏང་བ། སྦྱིན་པ་བཏང་བ་དེ་དཔེ་ལེན་པ་ཡིན་ན། སྦྱིན་པ་གཏོང་མཁན་རྫས་དང་ཨ་ནི་བཅས་པ། སྦྱིན་པ་གཏོང་མཁན་དེ་བྱས། ཨ་ནི་སྦྱིན་པ་བཏང་ཡག་གི་རྫས་ཅ་ལག་ཅིག་ཡོད་རེད་བ། ད་གལ་སྲིད་དངུལ་སྤྲད་ཀྱི་ཡོད་ན་མི་གཞན་པ་ཅིག་ལ། ཨ་ནི་དངུལ་དེ་རྫས་བྱས། ཨ་ནི་མི་སྦྱིན་པ་གཏོང་མཁན་དེ་དེ་ཚོ་ད་བྱེད་པ་ཆགས་བསྡད་པ། བྱེད་པ་དེ་འཁོར་གསུམ་ནང་ལོགས་ནས་བྱེད་པ་དེ། དེ་ནས་རྫས་གཞན་ལ་སྟེར་བ། རྫས་གཞན་ལ་སྤྲད་པ་འདི་ནི་བྱ་བ་ཆགས་བསྡད་ཡོད་རེད་བ། སྦྱིན་པའི་ཡུལ། དབུལ་པོ་ལྟ་བུ་བྱ་བའི་ཡུལ། ད་ཅི་སོ་སོ་གི་དངུལ་མར་སྤྲད་ས་དེ་མི་སྐྱོ་བོ་ཅིག་དབུལ་པོ་ལབ་དུས་སྐྱོ་བོ་རེད་བ། སྐྱོ་བོ་ཅིག་ལ་མར་སྤྲད་ཀྱི་ཡོད་ཙང་ད་ད་ལྟ་འོ་ནི་སྦྱིན་པའི་ཡུལ་དབུལ་པོ་དེ་ཆགས་བསྡད་ཀྱི་ཡོད་རེད། འོ་འདི་བྱ་བའི་ཡུལ་རེད། དེ་གསུམ་ཀ་རང་བཞིན་གྱིས་མ་གྲུབ་པ་བསམ་པའི་སྒོ་ནས་སྦྱིན་པ་བཏང་ན་སྦྱིན་པའི་འཁོར་གསུམ་ལ་མི་གཏོགས་པ་ཡིན་ལ། ད་དེ་ཚོ་གསུམ་ང་ཚོ་ད་ལྟ་བྱ་བྱེད་ལས་གསུམ་དེ་ག་རེ་ཡིན་པ་དེ་ཧ་གོ་ཚར་སོང་ང་། བྱེད་པ། བྱ་བ། བྱ་བའི་ཡུལ། ནི་དེ་ཚོ་ད་ང་ཚོ་སྦྱིན་པ་བཏང་བའི་སྐབས་སུ། སྦྱིན་པ་བཏང་མཁན་སོ་སོ་བྱས། སྦྱིན་པ་བཏང་ཡག་གི་རྫས་དེ་བྱས། ཨ་ནི་སྦྱིན་པ་བཏང་ཡག་གི་བྱ་བ་ཅིག་ཡོད་རེད་བ། དེ་བྱས། སྦྱིན་པ་བཏང་སའི་ཡུལ། དེ་ཚོ་ཚང་མ་ནི་ད་ང་ཚོ་ད་ག་རེ། རང་བཞིན་གྱིས་མ་གྲུབ་པ་རེད་ལབ་ཀྱི་ཡོད་རེད་བ། དེ་བསམ་བློ་བཏང་དགོས་རེད་ལ། ད་འདིའི་ནང་ལོགས་ལ་ཡང་འཁོར་གསུམ་མི་གཏོགས་པ་ལབ་འདུག་བ། ད་ལྟ་འདིའི་ནང་ལོགས་ལ་འགྲེལ་བརྗོད་འདིའི་ནང་ལོགས་ལ་འཁོར་གསུམ་ལ་མི་གཏོགས་པ་ཡིན་ལབ་འདུག་བ། ད་འདི་གིས་ག་རེ་གོ་གི་ཡོད་རེད། ད་མི་གཏོགས་པ་ལ་ཏོག་ཙམ་ཅིག་མར་འགྲོ་བ་ཡིན་ན། རྣམ་པར་རྟོག་པ་ཞེས་པ། མིང་ཚིག་གི་དབང་དུ་བྱས་ན་བདེན་པར་གྲུབ་པ་འཛིན་པ་དང་། རྣམ་པར་མི་རྟོག་པ་ཞེས་པ་བདེན་པར་གྲུབ་པ་མི་འཛིན་པའི་དོན་ཡིན་ལ། ད་རྣམ་པར་རྟོག་པ་ལབ་དུས་ཙམ་པ་ག་རེ་རེད་དོ། མིང་ཚིག་གི་དབང་དུ་བྱས་པ་ཡིན་ན་བདེན་པར་གྲུབ་པ་འཛིན་པ་དེ་རེད་དོ། ཨ་ནི་ད་འདི་གི་ལྡོག་ཕྱོགས་དེ་ག་རེ་རེད། རྣམ་པར་མི་རྟོག་པ་དེ་ག་རེ་རེད། བདེན་པར་གྲུབ་པ་མི་འཛིན་པའི་དོན་རེད་ད། ད་ང་ཚོ་བདེན་པར་གྲུབ་པ་བདེན་པར་གྲུབ་པ་ལབ་ཀྱི་འདུག་བ། དེ་ག་རེ་རེད། བདེན་པར་གྲུབ་པ་ལབ་ན། ཅིག་གཞན་ལ་མ་ལྟོས་ནས་གྲུབ་བཞག་རྒྱུ་ཅིག་ཡོད་རེད་བ། དེ་འདྲས་ཅིག་ལ་བདེན་པར་གྲུབ་པ་འཛིན་པ་དེ་རེད་བ། ད་བདེན་པར་གྲུབ་པ་མི་འཛིན་པ་ལབ་དུས་ག་རེ་རེད། གཅིག་ང་ཚོ་ཚང་འདི་ད་ཆོས་ཐམས་ཅད་གཅིག་ལ་གཅིག་ལྟོས་ཀྱིས་གྲུབ་བཞག་པ་ཅིག་རེད་མ་གཏོགས། རང་བཞིན་གྱིས་སོ་སོ་གཅིག་ལ་གཅིག་མ་ལྟོས་ནས་གྲུབ་བཞག་པ་ཅིག་ཡོད་མ་རེད་ལབ་ཀྱི་ཡོད་རེད། དེའི་ལྟ་བ་དེ་ད་ད་ལྟ་མི་རྟོག་ལབ་དེ་རེད། རྣམ་པར་མི་རྟོག་པ། ལགས་སོ། ད་ང་ཚོས་ད་མར་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་ཚོ་ཡིས་ད་སྟོང་ཉིད་འདི་རྟོགས་དགོས་རེད་ལ། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་སྟོང་ཉིད་སྐོར་ལ་བཤད་ཀྱི་ཡོད་རེད་བ། གཙོ་བོ་སྟོང་ཉིད་འདི་རྟོགས་དགོས་རེད་ལ། སྟོང་ཉིད་འདི་ཧ་གོ་དགོས་རེད། སྟོང་ཉིད་རྟོགས་ནས་བདག་འཛིན་མ་རིག་པ། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་ཡོད་རེད་བ། འོ་དེ་ཚོ་མ་རིག་པ་རེད་བ། མ་རིག་པ་དེ་ང་ཚོ་འཁོར་བ་ལ་སྐྱེ་ཡག་གི་ད་རྩ་བ་རུ་དེ་ཆགས་བསྡད་རེད། འཁོར་བ་ལ་ང་ཚོ་ཡང་ཡང་སེ་ཡང་སེ་སྐྱེ་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཚོ་དེའི་རྩ་བ་གཙོ་བོ་དེ་ག་རེ་རེད། མ་རིག་པ་རེད། མ་རིག་པ་དེ་སྤངས་ནས་ང་ཚོ་སངས་རྒྱས་དགོས་རེད་ལ། ད་ད་ལྟ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་ནི་གཉིས་ཡོད་རེད་ལབ་སོང་ང་། དེའི་ནང་ལོགས་ནས་ནི་ད་བསོད་ནམས་ཀྱི་ཚོགས་ནང་ལོགས་ལ་ད་སྦྱིན་པའི་ཕ་རོལ་ཕྱིན་དང་ཚུལ་ཁྲིམས། ཨ་ནི་བཟོད་པ། བརྩོན་འགྲུས། བསམ་གཏན་ནང་ལོགས་ནས་ཨ་ནི་གལ་སྲིད་སྒོམ་རྐྱང་པ་བྱས། ཏིང་ངེ་འཛིན་རྐྱང་པ་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་བསོད་ནམས་ཀྱི་ཚོགས་དེ་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད། ཡེ་ཤེས་ཀྱི་ཚོགས་ནང་ལོགས་ལ་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བྱས། བསམ་གཏན་གྱི་ཁྱབ་ཁོངས་ནང་ལོགས་ནས་ད་ལྷག་མཐོང་ལབ་ཅིག་འདུག་ང་ཚོ་ཞི་ལྷག་ལབ་ནས་དེ་སྔོན་ལ་ཅིག་འགྲོ་རེད། བརྙན་ཐུང་ནང་ལོགས་ལ། འོང་དེ་ནང་ལོགས་ནས་ལྷག་མཐོང་གི་སྒོམ། ད་དེ་སྒོམ་རྒྱབ་ཐུབ་པ་ཡིན་ན་དེ་ལ་ད་ཡེ་ཤེས་ཀྱི་ཚོགས་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད། ད་ང་ཚོ་ད་ནམ་རྒྱུན་ཉམས་ལེན་བྱེད་སྟངས་ཅིག་ཡོད་མ་རེད། ཉམས་ལེན་བྱེད་སྟངས་འདི་གཞུང་མང་པོ་ཅིག་ནང་ལ་གསུངས་ཡོད་ས་རེད་བ། ཉམས་ལེན་བྱེད་དུས་ཙམ་པ་ཨ་ནི་སྦྱིན་པའི་ཕར་ཕྱིན་ཡིན་པ་ཡིན་ན་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བཟོད་པ། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ་ལབ་ནས་ཕར་ཚུར་འདྲེས་ནས་ཡིན་གཅིག་མིན་གཅིག་ད་ཉམས་ལེན་བྱེད་དགོས་རེད་ལབ། ད་སྦྱིན་པ་གཅིག་པོ་བཏང་ནས་འགྲིག་ཡ་མེད་པ་བྱས། སྦྱིན་པའི་སྦྱིན་པ། དཔེར་ན་སོ་སོ་གིས་སྦྱིན་པ་ཅིག་བཏང་བ་བྱས། ཨ་ནི་ཡང་མི་གཞན་པ་ལ་དེ་སྦྱིན་པའི་གི་ཕན་ཡོན་དེ་འདྲས་བཤད། སྦྱིན་པ་བཏང་ན་དེ་འདྲས་ཡོད་རེད་ད། སྦྱིན་པ་བཏང་ན་ནི་ག་རེ་ཕན་ཡོན་དེ་འདྲས་དེ་འདྲས་ཡོད་རེད་ལབ་པ་ཡིན་ན་མི་གཞན་པ་དེ་སྦྱིན་པ་བཏང་ཡ་གི་འདོད་པ་སླེབས་ཡ་དང་མི་གཞན་པ་ཅིག་གིས་སྦྱིན་པ་བཏང་གི་རེད་བ། དེ་འདྲས་ཅིག་ལ་ཡ་སྦྱིན་པའི་སྦྱིན་པ་ལབ་ཀྱི་རེད། དེ་ནས་སྦྱིན་པའི་ཚུལ་ཁྲིམས་ལབ་དུས། སྦྱིན་པ་བཏང་བའི་སྐབས་སུ་དཔེར་ན་ང་ཚོས་ད་སེམས་པ་ནང་ལོགས་ལ་ད་ངས་ད་ལྟ་དེ་ལ་སྦྱིན་པ་ཅིག་བཏང་བ་ཡིན་ན། ཨ་ནི་མི་གཞན་པ་དེ་ཚོས་ང་ཡག་པོ་འདུག་ལབ་ཀྱི་རེད་ལབ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་ཀུན་སློང་དང་། ཨ་ནི་ཀུན་སློང་དེ་ཚོ་གཙང་མ་དགོས་རེད། ད་དེ་ཡི་དེ་འདྲའི་ཅིག་འཁྱེར་བ་ཡིན་ན་ཀུན་སློང་གཙང་མ་ཀུན་སློང་སྡུག་ཅག་མེད་པ་ཡིན་ན་ད་སྦྱིན་པའི་ཚུལ་ཁྲིམས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སྦྱིན་པའི་བརྩོན་འགྲུས། སྦྱིན་པའི་བརྩོན་འགྲུས་ལབ་དུས་སྦྱིན་པ་བཏང་ད་སྦྱིན་པ་ཁྱེད་རང་གིས་མི་གཞན་པ་ཅིག་ལ་སྦྱིན་པ་བཏང་ཡ་འདོད་པ་ཡོད་ན་ད་དེ་ལ་འབད་བརྩོན་བྱེད་ཡ་ཅིག་ཡོད་རེད་བ། ཨ་ནི་སྦྱིན་པ་བཏང་ཡ་ལ་དགའ་པོ་བྱེད་ཡ། དེ་འདྲས་ཅིག་བྱས་པ་ཡིན་ན་སྦྱིན་པའི་བརྩོན་འགྲུས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྦྱིན་པའི་བཟོད་པ། སྦྱིན་པའི་བཟོད་པ་ལབ་པའི་སྐབས་སུ་སྦྱིན་པ་བཏང་། སྦྱིན་པ་བཏང་དུས་ནི་ཅིག་མི་གཞན་པ་ཅིག་གིས་ཁྱེད་རང་ལ་སྦྱིན་པ་བཏང་སའི་གི་ཡུལ་ཡང་ན་སྦྱིན་པ་ཟུར་གྱི་མི་ཅིག་གིས་ཁྱེད་རང་ལ་ཚིག་རྩུབ་སྨྲ་བ་ཡིན་ཚིག་རྩུབ་སྨྲ་ཡང་ན་ཁྱེད་རང་ལ་ཅིག་ལབ་ཀྱི་ཡོད་ན། མི་དེ་གིས་སྦྱིན་པ་བཏང་བའི་སྐབས་སུ་ག་རེ་ཁོ་ཅིག་སྐད་གྲགས་ཆགས་ཡ་ཆེད་དུ་བྱེད་ཀྱི་ཡོད་རེད། དེ་འདྲས་ག་རེ་ལབ་པ་ཡིན་ནའི་ལས་བཟོད་པ་སྒོམ་ཡ་ཅིག་ཡོད་རེད་བ། དེ་སྦྱིན་པའི་བཟོད་པ་ཆགས་འགྲོ་གི་ཡོད་རེད། དེ་ནས་སྦྱིན་པའི་བསམ་གཏན། སྦྱིན་པའི་བསམ་གཏན་ལབ་དུས་ཙམ་པ། སྦྱིན་པ་བཏང་དུས་སྐབས་སུ་བློ་རྩེ་གཅིག་སྒྲིམ་བྱས་ནས་སྦྱིན་པ་བཏང་ཡ་འགྲོ་བརྗོད་ར་དེ་སྦྱིན་པའི་བསམ་གཏན་འགྲོ་ཅིག་ཆགས་ཀྱི་འདུག་བ། དེ་ནས་སྦྱིན་པའི་ཤེས་རབ། སྦྱིན་པའི་ཤེས་རབ་འདི་ད་གིན་ངས་ལ་དཔེ་ཞུས་པ་དེ་ནང་བཞིན་རེད། བྱ་བྱེད་ལས་གསུམ་སྦྱིན་པ་བཏང་སའི་གི་ཡུལ་དེ་དང་། ཨ་ནི་སྦྱིན་པ་བཏང་ཡ་བའི་བྱ་བ་དེ་བྱས། སྦྱིན་པ་བཏང་མཁན་དང་ཡང་ན་སྦྱིན་པ་བཏང་ཡ་གི་རྫས་ཅིག་ཡོད་ར་དེ་ཚོ་ཚང་མ་ནི་བདེན་པར་གྲུབ་པ་མ་རེད་བསམ་ཡ་ཅིག་ཡོད་ར། སྦྱིན་པ་བཏང་བའི་སྐབས་སུ་དེ་སྦྱིན་པའི་ཤེས་རབ་རེད་ལ། ལགས་སོ། ད་བྱས་ཙང་ང་ཚོ་སྦྱིན་པའི་ཕར་ཕྱིན་འདི་གཅིག་གིས་གཅིག་ལ་ལྟོས་ནས་ད་དེ་འདྲའི་འགྲོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ནི་དེ་ཙམ་ཡིན། ཐུགས་རྗེ་ཆེ།